རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མི་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་མཁན་དོན་གྲུབ་རྡོ་རྗེ་ལགས་ཡིན། ཁོང་རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་ནང་ཉམ་ཐག་སློབ་ཕྲུག་ཚོའི་ཆེད་རོགས་སྐྱོར་གྱི་ལས་གཞི་རྫ་དམར་དང་སྦྱིན་བདག་ཞེས་པ་ཞིག་ཉེ་ཆར་འགོ་བཙུགས་ཡོད་པ་དང་། ལས་གཞི་དེས་ད་བར་སློབ་ཕྲུག་མང་པོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། ཁོང་དུས་རྒྱུན་དུ་ཁུལ་དེའི་སྨན་ཁང་ཞིག་གི་ནང་དབུགས་ཀྱི་སྡེ་ཚན་ཞིག་གི་ནང་དུ་ཕྱག་ལས་གནང་གི་ཡོད་པ་རེད། དོན་གྲུབ་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས། ཨ་ནི་དོན་གྲུབ་རྡོ་རྗེ་ལགས་ད་དེ་ངས་ཐོག་མར་དྲི་བ་མ་ཞུ་གོང་ལ་ཡ་ཨ་ནི་ཐོག་མར་ཁྱེད་རང་གིས་ཨ་ནི་རྒྱབ་ལྗོངས་ལོ་རྒྱུས་ཅིག་འདི་གསུངས་གནང་དང་། ཁྱེད་རང་ཐོག་མར་ཨ་ནི་དེ་ག་པར་སྐྱེས་ཡོད་མེད་དང་། ད་ནི་ཕྱིན་པ་ཨ་ནི་སློབ་གྲྭ་ག་པར་ཕྱིན་ཡོད་མེད། ཨ་ནི་ཕྱིས་སུ་ཨ་མི་རི་ཀར་ག་འདྲ་ག་འདྲ་ཕེབས་ཡོད་མེད་དེའི་སྐོར་ཅིག་རྒྱབ་ལྗོངས་ལོ་རྒྱུས་ཅིག། འོང་། ཐུགས་རྗེ་ཆེ། འོང་། འདི་ང་དེ་ད་སྤྱིར་བཏང་ནས་ཆུང་ཆུང་ནས་ང་དེ་ང་བལ་ཡུལ་ནས་ཡིན། ང་འཚར་ལོངས་དེ་ཆུང་ཆུང་སྐབས་དུ་སྤོག་ར་SOS། སྤོག་ར་ལ་ཕ་གིའི་SOS སློབ་གྲྭ་ཅིག་ཡོད་པ་རེད། ཕ་གི་ནས་ང་འཚར་ལོངས་བྱེད་རྒྱུ་ཡིན། ཨ་ནི་ཕ་གིའི་ཆུང་ཆུང་སྐབས་དུ་ང་ཚོ་པཱ་ལགས་ངག་དབང་ལགས་རེད། ཨ་ནི་ཁོང་ལ་ང་བཀའ་དྲིན་ཆེ་ཞུ་ཡ་ཡིན། ཁོང་གིས་ཁོང་རྣམ་པ་གིས་ད་ང་ལ་SOS ཚུད་བྱས། ཨ་ནི་དེ་ནས་ཅིག་ང་འཚར་ལོངས་བྱེད་རྒྱུ་རེད། ཨ་ནི་དེ་ནས་ང་སྤྱིར་བཏང་ང་རང་ཉམ་ཐག་ང་རང་ཡིན་ན་ཉམ་ཐག་ཅིག་ཡིན། ཨ་ནི་ཕ་གི་ནས་འཚར་ལོངས་བྱས་བྱས། ཨ་ནི་དེ་ནས་ཕ་གི་ང་རང་གི་ཨ་མ་ལགས་ཀྱིས་དེ་ཨ་རི་ལ་འཐེན་བྱས། ཨ་ནི་དེ་ལ་འདི་ཞིག་སླེབས་བྱས། ཨ་ནི་ཨ་རི་ལ་ཨ་ནི་ང་ཚོ་དེ་ད་ད་འདོད་འཚོ་བ་དཀའ་ངལ་བྱས། ཨ་ནི་དཔལ་འབྱོར་དཀའ་ངལ་ཡོད་དུས་ང་ཚོ་ཨིན་ཇི་ལགས་ཀྱིས་ཨིན་ཇི་པཱ་ལགས་མ་གིས་ཨ་ནི་ང་ལ་དེ་གསོ་སྐྱོང་གནང་པ་རེད། ཨ་ནི་དེ་ཡིན་དུས་ཨ་ནི་ཨིན་ཇི་པཱ་ལགས་མཉམ་དུ་དེ་བཞུགས། ཁོང་མཉམ་རྣམ་པ་བཞུགས་བྱས། ཨ་ནི་ཨིན་ཇི་ཌོག་ཊར་དང་པཱ་ལགས་ཌོག་ཊར་བྱས་རེད། ཨ་ནི་ཨ་མ་ལགས་ཨིན་ཇི་ཨང་རྩིས་ཀྱི་པྲོ་ཕེ་སར་རེད་ཤག། ལགས། ཨ་ནི་ཁོང་རྣམ་པ་མཉམ་དུ་ལ་འདི་བཞུགས་བྱས། ད་ཧའི་སི་ཀུལ་ཚང་མ་དེ་བཞུགས་བྱས། ཨ་ནི་ཕ་གི་ཀོ་ལེཇ་ཕ་གི་University of Wisconsin ལ་འགྲོ་པ་ཡིན། ལགས། ཨ་ནི་འདི་ནས་ཕ་གི་Seattle Washington ལ་ཧའི་སི་ཀུལ་ཏོག་ཙམ་འགྲོ་བྱས། ཨ་ནི་སྤྱིར་བཏང་ནས་ད་རེ་སི་པི་རེ་ཊོ་རི་དེ་དབུགས་ན་ཚ་དེ་ག་ཚད་འབྲེལ་བ་དེ་སློབ་གྲྭ་དེ་ཕ་གི་Wisconsin ནས་ཐོན་པ་ཡིན། ད་དེ་དབུགས་ཀྱི་དེ་སྡེ་ཚན་དེའི་ནང་ལོགས་ད་ཕྱག་ལས་གནང་ནས་ད་ཁྱེད་རང་ད་དེ་ལོ་ག་ཚོད་འགྲོ་གི་ཡོད་རེད་ད། ད་དེ་ལོ་འགྲོ་ནས་ཕལ་ཆེར་ལོ་15ཙམ་འགྲོ་སོང་། ལགས་ལགས་སེ། ད་ལྟ་ཉེ་ཆར་དོན་གྲུབ་རྡོ་རྗེ་ལགས་ཕྱིས་སུ་ཨ་ནི་རྒྱ་གར་དང་ཕར་ཕྱིན་ཕྱིན་ད་དེ་ལ་ཡ་ཨ་ནི་འགྲོ་བའི་སྐབས་ལ་ཡ་ཨ་ནི་ཕ་གི་གི་དངོས་གནས་ཀྱི་ད་ང་རང་ཚོའི་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ཁོ་རང་སློབ་ཕྲུག་རེད། ད་ནང་བཞིན་པ་ད་དེ་མི་མང་དེ་ཚོའི་གནས་སྟངས་གཟིགས་དུས་ཙང་ནས་ཨ་ནི་ཁྱེད་རང་ལ་ཡ་སེམས་འགུལ་ཞེ་པོ་ཅིག་ཐེབས་བྱས་ནས་ད་ཁྱེད་རང་གིས་ཨ་ནི་རྫ་དམར་དང་ད་ནང་བཞིན་པ་སྦྱིན་བདག་ཞེས་ཀྱི་ཨ་ནི་ཏོག་ཙམ་ལས་གཞི་ཞིག་འགོ་བཙུགས་གནང་ཤག། འདི་ག་རེ་ཡིན་པ་འདི་ཅིག་འགྲེལ་བཤད་གནང་དང་། ཨོ་ད་འདུག་སྟེ་ད་སྤྱིར་བཏང་ནི་དེ་ང་ད་ང་རང་གི་སྤུན་ཀྱག་བུ་ཅིག་རེད། ཁོ་རང་མིང་ལ་སྟོབས་རྒྱལ་ལགས་ལབ་ཀྱི་རེད། ཁ་སང་ཁོ་རང་མིང་དེ་ཡ་སྟོབས་རྒྱལ་ལགས་ལབ་ཀྱི་རེད། ཨ་ནི་ང་ཚོ་ཁོ་ལ་འབའ་བུ་ལབ་ཀྱི་ཡོད་རེད། ང་ཁོ་རང་དེ་འདྲས་ད་ས་ཆ་འདྲ་མི་འདྲ་དེ་འདྲས་འགྲོ་ཡས་དགའ་པོ་ཡོད་རེད། ཨ་ནི་ཁོ་རང་ལབ་ན་ད་ང་རང་སྤྱིར་བཏང་ནི་ད་ཆུང་ཆུང་ད་ཁ་ཆེ་ཨ་རི་ལ་དེ་སློབ་གྲྭ་འགྲོ་བྱས། ཨ་ནི་སློབ་གྲྭ་ཐོན་ཚར་བྱས། ཨ་ནི་ལས་ཀ་ལ་བྱེད་བསྡད་རོགས། ཨ་ནི་ཁོ་རང་ལབ་ན་ད་ནས་མ་བྱེད་ཟེར་བ། ཁྱེད་རང་ལ་གུང་སེང་སྐབས་སུ་འགྲོ་བའི་སྐབས་སུ་དེ་འདྲའི་ས་ཆ་སྐྱིད་པོ་དེ་འདྲའི་འགྲོ་ཡས་དང་ད་དེ་འདྲ་ཡག་པོ་དེ་རེད་ཟེར་བ། ད་ས་ཆ་འདྲ་མི་འདྲ་འགྲོ་ཡས། ཡིན་ན་ཡང་སོ་སོ་གི་ད་སོ་སོ་བོད་པ་ཅིག་འདི་གཞིས་ཆགས་ལ་འགྲོ་བྱས་སྐོར་ར་རྒྱག་བྱས། གཞིས་ཆགས་ལ་སྐོར་ར་རྒྱག་ནེ་པ་ལི་དང་ད་དེ་འདྲའི་བོད་ས་མཚམས་དེ་འདྲ་ལ་བོད་པ་མང་པོ་ཅིག་ཡོད་རེད། སྐོར་ར་རྒྱག་ཁོང་ཚོ་ཐུག་གནས་སྟངས་དེ་ཧ་གོ། སོ་སོ་ན་རེ་འཚོ་བ་མ་འདྲ་ཞིག་སོ་སེམས་ཤུགས་ར་ཞིག་སོ་སོ་ཤ་ཚ་སོ་སོ་བཙན་བྱོལ་ལ་ས་ཆ་སླེབས་ཀྱི་རེད། འདི་ཚོ་ང་རང་དུས་རྒྱུན་དུ་ལབ་བསྡད་ཀྱི་རེད། ལགས། ཨ་ནི་འགྲིག་གི་རེད། ད་དགོངས་པ་འདི་འདྲ་ཞུས་བྱས། ད་ང་ཚོ་2008ལ་ང་ཚོ་འགྲོ་བ་རེད། ང་ཚོ་ས་ཆ་མེད་བལ་ཡུལ་ལ་ང་ཚོ་ད་འགྲོ་ཡས་དེ་ས་ཆ་དཔེ་ཁོང་ཐག་རིང་པོ་ས་མཚམས་འགྲོ་ཡས་སྐབས་སུ་ཡིན་དུས་ང་ཚོ་འདོད་པ་ཡོད་རེད། ཡིན་ནའི་ད་དུས་ཚོད་མ་འདང་བྱས་ང་ཚོ་ཕ་གིའི་འབྲོག་ཐང་ཟེར་ས་ཆ་ཞིག་སླེབས་སོང་། ཨ་ནི་ཕ་གི་ལ་ང་ཚོ་འགྲོ་བྱས། འབྲོག་ཐང་ས་ཆ་དེ་དཔེ་ས་ཆ་ཁུག་ཀྱོག་བྱས། ཨ་ནི་ང་ཚོ་དེ་བལ་ཡུལ་ནས་སྤོག་ར་ལ་འགྲོ། སྤོག་ར་ནས་ཡང་སྦག་སྦག་བཏང་། སྦག་སྦག་ནས་ཡང་ཕ་གི་ནས་བབས་བྱས། ཡང་དེ་ནས་རྟ་ཞོན་དགོས་འདུག་བ། ང་ཚོ་ཉི་མ་གཅིག་ཉི་མ་ཕྱེད་ཀ་རྟ་ཞོན་འགྲོ་དགོས་འདུག་ཨ་ནི་རྟ་ཞོན་བྱས། ཨ་ནི་ཡང་ཨ་ནི་ཕ་གི་སླེབས་པ་རེད། ཨ་ནི་ཕ་གི་སླེབས་དུས་ཨ་ནི་བོད་པ་གཞིས་ཆགས་ཁ་ཤས་ཤིག་འདུག་ར་བ། ཨ་ནི་དེ་ལ་ཕ་གི་སླེབས་བྱས་བོད་པ་ཕལ་ཆེར་70བཟོས་ས་རེད། བོད་པ་ཁ་ཆེ་60 70བཟོས་ས་རེད། ཨ་ནི་ཁོང་ཚང་མ་མཇལ་བྱས། ཨ་ནི་ཁོང་ཚོ་དངོས་གནས་དེ་རང་ནས་ང་རང་གི་ཕ་མ་འཚར་ལོངས་ད་རང་རེད་ཤག་ཁོ་རང་ཚོ་བོད་ནས་དེ་འདྲའི་བོད་ནས་ཕེབས་ཡོང་དུས་ཨ་ནི་དེ་འདྲ་དེ་འབྲོག་ཐང་ཟེར་མཁན་ས་དེ་ལ་ཕ་གིར་བཞུགས་ཤག་ཨ་ནི་ཕ་གིར་འཚར་ལོངས་བྱས། ཁོ་རང་ཚོ་ད་རིག་གཞུང་དང་ཚང་མ་སྲུང་སྐྱོབ་ད་རང་གནང་ཤག་ཨ་ནི་དེ་ཅིག་ཚང་མ་ཅིག་མཐོང་ཡོང་དུས་ཨ་ནི་ཅིག་ཚོར་བ་ར་ཞིག་མ་འདྲ་ཞིག་སླེབས་སོང་། དངོས་གནས་ཁོ་རང་ད་ཁོང་ཚོ་སོ་སོ་ཅིག་ག་ལབ་དགོས་རེད། ད་ཅིག་ཡང་ཅིག་བོད་པ་སོ་སོ་གི་ཤ་ཚ་འདྲ་བོ་ཞིག་སོ་སོ་གི་ད་ཅིག་སླེབས་སོང་ཨ། སེམས་ཤུགས་འདྲ་བོ་ཞིག་འདི་ཤུགས་ཆེན་པོ་ཞིག་སླེབས་སོང་། ད་དེ་ནི་ཕལ་ཆེར་ང་རང་གི་ད་ག་ལབ་དགོས་རེད། ད་འདོད་པ་ཅིག་སོ་སོ་བོད་པ་ཞིག་ད་སོ་སོ་དངོས་གནས་ཅིག་བྱེད་དགོས་འདུག་བསམ་ཡས་བྱས། དེ་ནི་ཅིག་ང་སླེབས་སོང་། ལགས་འོང་། ད་གཞི་ནས་ཚུར་ཨ་ནི་ནིའུ་ཡོག་ལ་ཚུར་ཕེབས་ནས་ཨ་ནི་གཞི་ནས་རྣམ་པ་ཚོས་ད་ལྟ་རྫ་དམར་དང་སྦྱིན་བདག་གི་ལས་གཞི་དང་ཏོག་ཙམ་འགོ་བརྩམས་པ་རེད་རེད་བ་ལགས། རེད་རེད། ད་མ་དེ་ནི་ད་དེ་2008རེད་བ། ད་དེ་2008ཚུར་སླེབས་བྱས། ཨ་ནི་ཡང་དེ་འདྲའི་ཚུར་སླེབས་བྱས། ཨ་ནི་ཡང་སོ་སོ་ལས་ཀ་ར་བྱེད་བསྡད་རེད་བ། ཨ་ནི་ཡང་ལགས། ཏོག་ཏོག་ད་2008ལ་ཨོ་2008ལ་ཨོ་དྲན་པ་2008ལ་དེ་དེ་སྐབས་སུ་ང་ཚོ་བལ་ཡུལ་ལ་ཡོད་དུས་ཨ་ནི་ད་དེ་མོ་རང་བོད་པའི་བུ་མོ་ཅིག་རེད། མོ་རང་མིང་ལ་བསོད་ནམས་དཔལ་མོ་ཟེར། ཨ་ནི་མོ་རང་གི་ད་ལྟ་དེ་ཡབ་གཞིས་བཟོ་གྲྭ་ལ་འདུག་ངའི་སྤུན་ཀྱག་བུ་ད་ཕ་གིར་འགྲོ་ཐུག་ག་འགྲོ། ཨ་ནི་ཕ་གི་ཡབ་གཞིས་བཟོ་གྲྭ་ལ་འགྲོ་བྱས་ཕ་གི་ལ་ཡབ་གཞིས་བཟོ་གྲྭ་ལ་ཉམ་ཐག་ཁ་ཤས་ཤིག་ཡོད་རེད་སྤུ་གུ། ཕ་གིར་འགྲོ་བྱས་ཕ་གི་བསོད་ནམས་དཔལ་མོ་ལ་མོ་རང་བུ་མོ་འདུག་མོ་རང་འོག་མ་ལ་ལྔ་འདུག་མོ་རང་ལོ་16རེད་ཤག་འདི་སྐབས་སུ་པཱ་ལགས་གྲོངས་ཤག་པཱ་ལགས་གྲོངས་ཤག་ཨ་ནི་ཨ་མ་ལགས་དེ་དཔེ་སྙུང་གི་ཡོད་ས་རེད་དྲ། ཨ་ནི་དེ་ཡིན་དུས་ད་མོ་རང་སྙིང་རྗེ་ལོ་16བྱས་ཨ་ནི་དཔེ་དཀའ་ངལ་ར་འཚོ་བ་དཀའ་ངལ་བྱས་དཔལ་འབྱོར་དཀའ་ངལ་བྱས་འདི་འདྲ་རོ་ཐེབས་བསྡད་ཤག་ཨ་ནི་འགྲིག་གི་འདུག་ད་ངས་རོགས་པ་བྱེད་དགོས། དེ་རིང་བྱས་ན་ངས་སྦྱིན་བདག་ཐོན་དགོས་འདི་བྱས་འདི་བྱས་འདི་ལབ་པ་ཡིན། ཨ་ནི་དེ་འདྲའི་བྱས་ན་ཨ་ནི་སྦྱིན་བདག་ར་ཐོན་བྱས་ཨ་ནི་དེ་འདྲའི་དེ་དེ་ད། ལའོ། ད་ཨ་ནི་ངས་ཀྱི་ད་དེ་ལ་ད་ངས་ཀྱི་གང་ཟེར་ངའི་གྲོགས་པོ་བྱོས་ཡ་ད་རྣམ་རྒྱལ་རྡོ་རྗེ་ལགས་རེད། དང་པོ་དེ་ཁ་སང་ང་ཚོ་ཨིན་ཊར་བིའུ་གནང་ཐང་བཏང་ཚར་ཟེར་ཁོང་གིས། ལའོ་ལའོ། ཨ་ནི་ད་ང་ཚོ་ནི་མ་གཞི་ང་ཚོ་གཞིས་ཆགས་རྒྱ་གར་གཞིས་ཆགས་ལ་འགྲོ་ཟེར། ང་རྒྱ་གར་འགྲོ་མ་མྱོང་། གཞིས་ཆགས་ནས་སྐོར་ར་སྐྱོད་མ་མྱོང་། ཨ་ནི་རྒྱ་གར་གཞིས་ཆགས་འགྲོ་ཟེར་ཁོ་རང་ནས་ཀོ་ལི་གྷལ་འགྲོ་ལབ་ར། ཨ་ནི་ང་ཚོ་ཀོ་ལི་གྷལ་འགྲོ། ཀོ་ལི་གྷལ་ལ་ནང་མི་བཞི་ལ་ང་ཚོ་གི་རོགས་སྐྱོར་གནང་བྱས་ཨ་ནི། ཕྱི་རྒྱལ་ལ་དེ་འདྲའི་ངོ་དེབ་ལ་ལིསི་བཀྲམ་བྱས་ཨ་ནི་དཔེ་ཆ་མང་པོ་ཞིག་འབྱོར་བ་རེད། ཞལ་འདེབས་མང་པོ་འབྱོར་བྱས་ནང་མི་བཞི་ལྔ་ལ་ཚང་མ་བཀྲམ་བྱས་ང་རང་ནས་རེད་བེག་ལ་ཁོང་ཚོ་དྲུག་ཁོ་རང་ནས་ང་རང་དུག་ལོག་ཁྱེར་ཁྱེར་ནས་ཡིན་ན་དུག་ལོག་དྲུག་དུག་ལོག་དྲུག་དུག་ལོག་དྲུག་ཁྱེར་བྱས་ཨ་ནི་ཕ་གི་ཀོ་ལི་གྷལ་ལ་སྤུ་གུ་ཕ་མ་དཀའ་ངལ་ཡོད་མཁན་མཉམ་དཀའ་ངལ་ཡོད་ལ་སྤུ་གུ་ཁ་ཤས་འདུག་ཁོང་ཚོ་ལ་དུག་ལོག་ཚང་མ་སྤྲད་ཕྱིན་པ། འདི་རྗེས་ལ་ང་ཚོ་ཧོན་སུར་གཞིས་ཆགས་འགྲོ་བ་རེད། ཁོ་རང་ང་ལ་ཧོན་སུར་གཞིས་ཁྲིད་པ་ད་ང་ཚོ་ཧོན་སུར་གཞིས་འགྲོ་ཟེར་ཨ་ནི་འགྲིག་གི་རེད། ཧོན་སུར་གཞིས་འགྲོ་ཨ་མ་ལགས་ཕ་གི་ལྷག་པ་སྒྲོལ་མ་ལགས་ཁོ་མཇལ་བྱས་ཨ་ནི་ཁོ་རང་གི་གནས་སྟངས་དེ་ང་ཚོ་ཅིག་ཐུག་བྱས་ཧ་གོ་བྱས་ཨ་ནི་ང་རང་ལ་ཡང་ངས་ཀྱི་20000སྤྲད་བྱས་ད་དེ་གཅིག་པོ་དྲན་འགྲིག་གི་མི་འདུག་ད་ང་ཚོ་ངོ་དེབ་དེ་འདྲ་བྱས་བྱས་ང་ཚོ་ངོ་དེབ་ལ་བཞག་བྱས་མང་ས་རག་ཡ་གི་ཡོང་སྲིད་ཀྱི་རེད། ཨ་ནི་རག་སོང་། ཉི་མ་གཉིས་གསུམ་ཅིག་ལ་དངོས་གནས་ཉི་མ་ཧབ་ཏ་གཅིག་ནང་ལ་100030ཙམ་རག་སོང་ཨ། ད་དེ་འདྲ་བྱེད་ཀྱི་བྱེད་ཀྱི་ད་ནང་ད་ངའི་སེམས་ནང་ལ་ད་ཚོར་བ་ལས་ཤུགས་ཆེན་པོ་ཞིག་ད་སླེབས་བསྡད་ཀྱི་ཡོད་རེད། ད་དཔེ་ཁོ་ཨ་ཙི་ད་དཀོན་མཆོག་གསུམ། ད་ཅིག་བྱིན་ན་མ་ཤེས། ད་དེ་དངོས་གནས་ཡག་པོ་འདུག་ད་རྒྱབ་སྐྱོར་ཞུ་གནང་གི་འདུག་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ད་མཐུན་རྐྱེན་ཡག་པོ་ཅིག་ཆགས་བྱས་རེད། སྐྱབས་མགོན་ཆེ་བཀའ་དྲིན་ད་དངོས་གནས་ཁོང་ཐུགས་རྗེ་དཔེ་ཡག་པོ་ཆགས་མཐུན་རྐྱེན་དཔེ་ཡག་པོ་ཆགས་བསྡད་རེད། ད་དངོས་གནས་དུས་ཚོད་སུ་སླེབས་ཤག་ད་དངོས་གནས་ཅིག་གཞོན་སྐྱེས་སུ་ཡིན་ན་རེད། ང་རང་ནང་བཞིན་ད་སུ་ཡིན་ན་རེད་ཡར་ལངས་བྱས་དེ་འདྲ་ཅིག་ལས་འགུལ་ཅིག་སྤེལ་བ་ན་རྒྱབ་སྐྱོར་ཧ་ལས་པ་འདུག་ད་ཟེར་འདྲ་ཞིག་ཚོར་བ་ཆེན་པོ་ཞིག་སླེབས་སོང་ཨ། ལགས་ལགས་ལགས། དེ་འདྲ་སླེབས་བྱས་ཨ་ནི་ནིའུ་ཡོག་ལ་ང་ཚོ་དེ་ཚུར་སླེབས་དུས་ཨ་ནི་ལམ་སང་ནིའུ་ཡོག་ལ་དེ་ནི་ང་ཚོ་མཚན་ཚོགས་ཚང་མ་ལ་འགྲོ་བྱས་དེ་འདྲ་ཞིག་མཐོང་བྱུང་། ད་བཙན་བྱོལ་ལ་རོགས་པ་བྱེད་དགོས་འདུག་ཟེར་བ། ང་ཚོ་དེ་ད་སློབ་གྲྭ་ཕྲུ་གུ་ཚོ་ལ་དངོས་གནས་ཁོང་དཀའ་ངལ་ཞིག་དཔེ་འཕྲད་བསྡད་ཤག་ཨ་ནི་ང་ཚོ་དེ་ག་འདྲས་འདུག་ཟེར་འདྲས་ཅིག་ལབ་པ། ཨ་ནི་མཚན་ཚོགས་ཕ་གི་ཚང་མ་འགྲོ་ད་འཚོ་བ་ཚང་མ་ལ་དཀའ་ངལ་ཡོད་རེད་བ། ལགས་རེད། དེའི་ཆེད་དུ་ཨ་ནི་ད་ང་ཚོ་ངའི་གྲོགས་པོ་ཁོ་རང་གི་ད་ག་འདྲས་འདུག་ད་ང་ཚོ་ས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 ོ་གི་རྐང་པ་ལངས་ཡག་གི་ཚོང་འདྲ་བོ་ཅིག་བྱེད་པ་ན་འདིའི་ཕུགས་ཐག་རིང་པོ་ཡོང་གི་རེད་ཟེར་འདྲ་ཅིག་གསུངས་བྱས། དེ་འདྲས་ཕྱིན་ད་མོག་མོག་ཁྲེ་ལ་དེ་ལགས་རེད་ལགས་རེད། སླེབས་པ་རེད། ད་ལྟ་རྣམ་པ་ཚོས་དེ་བཀའ་གནང་བཞིན་པ་དང་དེ་རྫ་དམར་དང་ཨ་ནི་སྦྱིན་བདག་གིས་གནང་ཡས་དེ་བཀའ་ད་ལྟའི་ཆར་ག་རེ་གནང་གི་ཡོད་རེད། ད་ད་ལྟ་དེ་ང་ཚོ་གི་ད་སྤྱི་བཏང་ད་ངའི་གི་ངོ་དེབ་ནང་ལ་ད་ཟུར་དུ་ང་ལ་ད་ལྟ་སྤྱི་བཏང་ང་རང་ལས་ཀ་ང་ལ་ད་རོགས་སྐྱོར་གནང་མཁན་ངའི་གི་ད་ལག་པ་གཡས་པ་ལབ་དགོས་རེད། ང་ད་རྒྱ་གར་ལ་བུ་མོ་མོ་རང་མིང་མོ་རང་སྨན་ཞབས་རེད་ཤག་ཨ་ནི་མོ་རང་དེ་མིང་ལ་ཉི་མ་དབྱངས་ཅན་ཟེར་གྱི་རེད། ལགས། ཨ་ནི་བལ་ཡུལ་ལ་ད་ལྟ་ཕུན་ཚོགས་བཀྲ་ཤིས་བྱས་ཁོ་རང་དེ་རྣམ་རྒྱལ་ཧའི་སྐུལ་དགེ་རྒན་རེད་ཤག་ལགས་སོ། ཁོ་རང་སེམས་ཤུགས་དཔེ་སླེབས་བྱས་ད་བལ་ཡུལ་ལ་དེ་འདྲའི་མཐོ་སློབ་འགྲོ་ཡའི་ཉིན་མཐོ་སློབ་འགྲོ་ཡའི་སྐབས་སུ་ལ་ཨ་ནི་དཔེ་དཀའ་ངལ་རེ་འདུག་ང་ཚོ་ཤུགས་རྒྱག་དགོས་འདུག་ཟེར་བ། སློབ་ཡོན་རག་པ་ན་རེ་ད་འདོད་པེ་ཤ་འདང་གི་མི་འདུག་ཁོ་རང་ཉམ་ཐག་དཀའ་ངལ་ཡོད་ཕ་མ་ཉམ་ཐག་ཡིན་དུས་ད་ང་ཚོ་ཤུགས་རྒྱག་དགོས་འདུག་ཟེར་འདྲ་ཞིག་གསུངས་སོང་ཨ། ད་ལྟ་བལ་ཡུལ་དང་དེ་རྒྱ་གར་ཡོད་པ་དེ་མི་སྣ་གཉིས་དེ་ཨ་ནི་ཁྱེད་རང་གི་འབྲེལ་མཐུད་པ་ཆགས་དགོས་རེད་བ། ཁོ་རང་གཉིས་ཀྱིས་གནང་དགོས་བཀའ་ག་རེ་གནང་དགོས་ཀྱི་རེད་ཁོ་རང་གཉིས་ཀྱིས། རེད། ད་ཁོ་རང་གཉིས་ཀྱིས་ད་སྤུ་གུ་བཙལ་གྱི་ཡོད་རེད། སྤུ་གུ་བཙལ་ད་ཁོ་རང་ཚོ་ཉམ་ཐག་འདྲ་འདུག་ད་ཟེར་བ། ཨ་ནི་སྤུ་གུ་དེ་འདྲ་འདུག་ད་ཟེར། ཨ་ནི་ང་ལ་དེ་ངོ་དེབ་ནང་ནས་ཟེར་ཁོ་རང་མིང་འདི་རེད་ཤག་ཁོ་རང་དཀའ་ངལ་འདི་འདུག་ད་ལྟ་སློབ་གྲྭ་ཁོ་རང་བྱེད་འདོད་འདི་རེད་ཤག་ཨ་ནི་ད་ལྟ་སློབ་ཡོན་རག་མི་འདུག་ཡང་སློབ་ཡོན་རག་འདུག་ཡིན་ན་ཡང་ལང་གི་འདང་གི་མི་འདུག་ཡིན་ན་ཡང་སློབ་ཡོན་རག་ཡ་ལ་ཨེ་འདྲས་ཟེར་ཨེ་འདྲས་ཟེར་ལབ་དགོས་རེད་བ། ཨ་ནི་ང་ཚོ་གི་ང་ཚོ་གསུམ་ལ་གྲོས་བསྡུར་བྱེད་བྱས་ཨ་ནི་ང་ཚོ་ནས་བྱེད་ཀྱི་ཡོད། ད་ལྟ་རྣམ་པ་ཚོའི་ལས་གཞི་དེ་རྫ་དམར་དང་ཨ་ནི་ག་ས་སྦྱིན་བདག་གི་ད་དེ་ལས་ཀ་གཙོ་བོ་དེ་རྣམ་པ་ཚོས་ད་ལྟ་དེ་ནིའུ་ཡོག་གྲོང་ཁྱེར་ནང་ལ་ཡོད་པའི་ད་ལྟ་ཇེག་སོན་ཧའིཊ་དེའི་ནང་ལོགས་ལ་ཡ་གཅིག་གི་མོག་མོག་དེ་འདྲ་བཟོས་གནང་བྱས་བཙོང་གནང་བྱེད་ཀྱི་འདུག་བ་ལ། ཨ་ནི་དེ་འདྲའི་སྐབས་དུ་ལ་དེ་རྣམ་པ་ཚོ་ལ་དེ་རོགས་པ་གནང་མཁན་དེ་འདྲ་གས་ཡོད་ན་ཅིག་ད་བེད་རྒྱུན་དུ་ནས་བེད་ལས་བྱེད་དེ་འདྲ་གས་ཡོད་རེད་བས་ཅིག་ཁྱེད་རང་ལ་ཅི་ད་དེ་ཕྱག་ལས་དེ་སྨན་ཁང་ནང་ལོགས་གནང་གི་ཡོད་རེད་བ་ལ། ང་ཚོ་ལས་ཀ་བྱེད་མཁན་ད་ང་ཚོ་ལས་ཀ་བྱེད་མཁན་གཉིས་ཡོད། ད་རྣམ་པ་ཚོས་ཅིག་མོག་མོག་དེ་འདྲ་བཙོང་བྱས་ནས་ཅིག་དངུལ་ཏོག་ཙམ་བསྡུ་རུབ་བྱེད་དུས་ཙམ་པ་ད་དེ་འདྲ་ཅིག་ཧ་ལས་པའི་གི་དངུལ་མང་པོ་ད་གས་ཡོང་གི་མ་རེད་དེ། ཡིན་ནའི་འདི་ད་བེད་ཁོ་ར་དེ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་མིག་དཔེ་བཟང་པོ་ཞིག་རེད་ཤག་མིག་དཔེ་བཟང་པོ་ཙམ་མ་ཟད་ཨ་ནི་ཅིག་དངུལ་དེ་ཨ་མི་རི་ཀའི་ཌོ་ལར་དེ་ཁྲ་ལ་ཁྲིམས་པོ་ཞིག་མེད་ནས་ད་དེ་རྒྱ་གར་དང་ཡང་དེ་འབྲུག་དང་བལ་ཡུལ་དེ་འདྲ་བཏང་པར་བྱས་ན་ཡང་ག་ལ་གང་འཚམ་གྱི་ཅིག་ཐུགས་ཕན་ཅིག་གསོས་ཀྱི་ཡོད་རེད། ད་རྣམ་པ་ཚོས་ཅིག་དངུལ་དེ་ཚོ་བསྐུར་གནང་ཡ་དེ་ཚང་མ་ཅིག་རོགས་སྐྱོར་འཕར་མ་ཆགས་ཀྱི་ཡོད་རེད་བ་ལ། རེད་རེད་རེད། རེད་རེད་རེད། དེ་རོགས་སྐྱོར་ཕམ་ཆགས་ཀྱི་ཡོད་རེད། ཨ་ནི་ཅེ་ག་ཡིན་ཟེར་ན་ད་ལྟ་སྦྱིན་བདག་ཡོང་དང་ཡོང་བཞིན་པ་རེད། ལགས་རེད། ཨ་ནི་སྤུ་གུ་ཚོ་ད་ལྟ་དེ་ད་སྤུ་གུ་ཚོ་ད་ནི་ངོ་དེབ་ལ་ང་ཚོ་ད་གྲོས་བསྡུར་བྱས་བྱས་ད་ང་ཚོ་རོགས་པ་བྱེད་དགོས་འདི་ཞིབ་འཇུག་བྱས་བྱས་ཨ་ནི་རོགས་པ་བྱེད་ཀྱི་གཏན་འཁེལ་བ་ཡིན་ན་ཨ་ནི་ང་ཚོ་གི་ངོ་དེབ་ལ་བཞག་བྱས་ཨ་ནི་ངོ་དེབ་ལ་བཞག་དུས་ད་བོད་པ་ཚང་མ་གི་ཡོངས་རྫོགས་ཀྱི་ད་ས་ཆ་འདྲ་མི་འདྲ་ག་ས་ག་ལ་འཛམ་བུ་གླིང་ག་ས་ག་ལ་ཡོད་རེད་བ། ལགས་རེད། ཨ་ནི་ཁོ་རང་ཚོ་གི་ལམ་སང་ངོ་དེབ་དེ་གཟིགས་བྱས་ལམ་སང་སྦྱིན་བདག་ངས་ཐོན་དགོས་དེ་ངས་ཐོན་གྱི་ཡིན་ངས་བྱེད་དགོས་ཟེར་ནས་ཧབ་དངོས་གནས་ཁོ་རང་དཔེ་ཤ་ཞེན་ཁོ་རང་དཔེ་ཁོ་རང་དཔེ་ཁ་ཁ་རེད་ཤག་ཨ་ནི་རོགས་པ་ལམ་སང་སླེབས་ཀྱི་འདུག་བ། ཨ་ནི་ཁོ་རང་ཚོ་རོགས་པ་འདི་ཟེར་ནས་རོགས་པ་གནང་བསྡད་ཀྱི་རེད། ད་འདི་སྒང་ལ་ད་ལྟ་ཡང་མང་པོ་སླེབས་ཀྱི་རེད་བ། ལགས་རེད། ཨ་ནི་ད་སྦྱིན་བདག་ཡོང་གི་རེད་དེ་ཡང་འདི་ལ་ཡང་འཕར་མ་དགོས་ཡ་གལ་ཆེན་པོ་རེད་དེ་ཨ་ནི་ལགས་རེད་ལགས་རེད། མོག་མོག་འདི་ང་ཚོས་ཨེ་འདྲ་བྱས་ནས་ལས་འགུལ་ཞིག་སྤེལ་ན་ཨ་ནི་ཡག་པོ་འདུག་བསམ་རེད། ལགས་རེད་ལགས་རེད། ད་དོན་གྲུབ་རྡོ་རྗེ་ལགས་ཡིན་ན་ཅིག་རྐང་ཕྱག་ལས་ཅིག་སྨན་ཁང་ནང་ལོགས་ཅིག་གི་དབུགས་ཀྱི་སྡེ་ཚན་ད་ལྟ་Respiratory Department་དེ་འདྲའི་ནང་ལོགས་ཕྱག་གནང་གི་འདུག་ད་འདི་ཁྱེད་རང་གིས་རྒྱུན་དུ་ཅིག་ཕྱག་ལས་ཆགས་བསྡད་ཡོད་རེད། ད་འདི་ཞར་དང་ཞོར་ལ་ཡ་ཅིག་མོག་མོག་བཙོང་གནང་ཡ་འདི་ད་ལྟ་འདི་རྫ་དམར་གྱི་ལས་གཞི་འདི་ཏོག་ཙམ་སྤེལ་གནང་གི་ཡོད་རེད། ད་ཁྱེད་རང་གིས་ཅིག་དེ་རང་གཉིས་དེ་མཉམ་དུ་ཅིག་མཉམ་རུབ་ག་འདྲ་ཞིག་གནང་གི་ཡོད་ཡིན་ན། ད་གཙོ་བོ་རོགས་པ་བྱེད་མཁན་ད་རྣམ་རྒྱལ་རྡོ་རྗེ་རེད། ང་རང་ཁོ་རང་ད་ཁོ་རང་གྲོགས་པོ་རེད། ཁོ་རང་འདིའི་ཐོག་ལ་མང་པོ་ཅིག་ད་ཁོ་རང་གིས་ད་ཚོང་བརྒྱབ་བྱས་དེ་ཁ་ཟས་ཁྲལ་ལ་མོག་མོག་རེ་བཙོང་བྱས་ཁོ་རང་དེ་རེད་ཕྱིན་ད་ལོ་མང་པོ་ཞིག་འགྲོ་ཚར་བ། ཁོ་རང་ཉམས་མྱོང་ཆེན་པོ་ཡོད་རེད་བ། ལགས་རེད། ཨ་ནི་ཁོ་རང་ང་བསླབ་བྱས་ཁོ་རང་ང་འདི་ལབ་གི་ལབ་གི་ང་ཚོ་འདི་མཉམ་དུ་མཉམ་བྱེད་ཀྱི་བྱེད་ཀྱི་ལས་ཀ་ལ་ཁ་པར་ད་ཁ་ཟས་དེ་ད་མོ་ཊ་ཚོ་ཡ་ཁྲལ་ལ་ཚོ་ཡ་མ་ཁྲལ་ལ་བཞག་ས་དེ་ནས་ཕྱིན་ན་ཡང་ཇེག་སན་ཡ་སྐྱེལ་དགོས་དེ་ཌ་རའི་ཝར་ལ་ཕོན་བཏང་ཡ་དང་མོ་ཊ་བཏང་མཁན་དེ་ལ་ཕོན་བཏང་ཡ་དང་འདི་འདྲ་ཅིག་དུས་ཚོད་སྤྲོད་བྱས་ཡང་ལས་ཀ་བྱེད་མཁན་ཚོ་དུས་ཚོད་འདི་ལ་ཤོག་དུས་ཚོད་དེ་མ་ཡོང་ལབ་ཡ་དང་ཨ་ནི་མོག་མོག་ན་རེ་ཨེ་འདྲས་བཟོས་ཨེ་འདྲས་མ་བཟོ་ད་མི་མང་གི་ག་རེ་བསམ་ཚུལ་བསམ་འཆར་སླེབས་ཀྱི་འདུག་འདི་སྤེལ་བ་ལ་ད་མོག་མོག་དེ་འདྲས་ཨེ་འདྲས་ཅིག་བཟོས་གནང་ཡ་དེ་ཁོང་ཚོ་དེ་འདྲས་ཅིག་གྲོས་བསྡུར་བྱེད་བསྡད་དགོས་རེད། ཨ་ནི་ཡང་ད་ཉོ་ཆ་རྒྱག་ཡ་མ་ཉོ་ཆ་རྒྱག་དེ་ད་སྤྱི་ཟླ་12དང་སྤྱི་ཟླ་དང་པོ་དེ་དཔེ་ཁག་པོ་བྱུང་སོང་། ང་རང་ལས་ཀ་མང་པོ་ད་ལས་ཀ་ཚར་བྱས་དམ་དོན་ཉིན་མཚན་ཁོ་རང་གཉིད་མ་རག་ནས་མང་པོ་ཞིག་རྒྱུག་དགོས་ཐུག་སོང་བ། ཐུག་ག་མི་འདུག་ཁ་ཅིག་ད་ཐེངས་དང་པོ་རེད་བ་དེ་ཡིན་འདུག་འདིའི་ཐོག་ལ་ད་ལྟ་དེ་CPR group ལབ་ཞིག་འདུག་རེད་བ། ཁོ་རང་ཚོ་གུ་རུབ་རེད་ཤག་དེ་ཨ་ནི་ང་རང་ཚོ་བུ་མོ་སྐར་མ་རེད་ཤག་མོ་རང་གིས་དེ་CPR group བྱས་ཨ་ནི་གུ་རུབ་བཟོས་དེ་ནང་མི་ཕལ་ཆེར་300 400་ད་300ཁ་ཤས་མ་ཟིན་ད་འདུག་ཁོ་རང་ཚོ་དེ་གུ་རུབ་ནང་ལ་ཨ་ནི་མི་མང་པོ་ཞིག་སླེབས་སོང་། དེ་སྤྱི་ཟླ་གཉིས་པ་དང་དང་པོ་ནང་ལ་ད་ཐེངས་དང་པོ་དེ་འགོ་ཚུགས་ཁག་པོ་རེད་བ། ད་རེད་ན་ཁོ་ཚོ་རོགས་སྐྱོར་གནང་མཁན་རེད་བ། རོགས་སྐྱོར་གནང་མཁན་དང་དངོས་གནས་ཁོ་རང་ཁོ་ཚོ་དེ་སླེབས་བྱས་ཕྱག་རོགས་ཞུ་གནང་སོང་། ཁོ་རང་ཚོ་མོག་མོག་ཞིམ་པོ་ཡོད་ན་རེད་མེད་ན་རེད་ཁོ་རང་ཚོ་ཤ་ཞེན་རང་གིས་སླེབས་བྱས་དངོས་གནས་ཁོ་རང་འདི་ཅིག་བཅར་བྱས་ཇེག་སན་ཧེ་ལ་དངོས་གནས་ཁོ་རང་frozen མོག་མོག་གཉིས་ང་རང་ན་རེད་ཌི་ལི་ཝ་རི་ང་རང་ནས་མོག་མོག་སྐྱེལ་ག་འགྲོ་ཡིན་པ། མོག་མོག་ཅིག་ཁོ་རང་ཚོ་ནང་ལ་སྐྱེལ་ག་འགྲོ་བྱས་ཨ་ནི་གང་ཟེར་མོ་ཊ་བཏང་བྱས་ཕ་གི་ནང་སྐྱེལ་ག་ཕྱིན་པ་ཡིན། ད་ཁོ་རང་ཚོ་ད་མོག་མོག་ཞིམ་པོ་ཡོད་ན་མ་ཞིམ་ན་ང་ཧ་གོ་གི་མེད། ཡིན་ན་ཕལ་ཆེར་ད་ཤ་ཞེན་རང་རེད། ད་རྒྱ་ཆེ་སྐད་ལབ་ན་ཤ་ཞེན་རང་གི་སོ་སོའི་བོད་པའི་སྐོར་ཤ་ཞེན་རང་གི་དེ་འདྲ་ཅིག་ཆགས་བྱས་ད་ལྟ་བར་དུ་ད་ཁེ་བཟང་རྦད་མེད་པ་ཡིན་ན་རེད། ད་གང་ལྟར་རྦད་ཁོ་རང་གྱོང་རྦད་ར་དེ་ལས་ཆགས་མ་སོང་། དེ་ཡིན་དུས་ད་CPR group དེ་དཔེ་དྲིན་ཆེན་ཡིན། དངོས་གནས་རོགས་སྐྱོར་ཞུ་གནང་སྟེ་དེ་ལ་ད་ཚང་མ་བོད་པ་རེད་བ། ལགས་རེད། དེ་ཡིན་དུས་ཨ་ནི་རྒྱབ་སྐྱོར་ཞུ་དང་དེ་རྗེས་ལ་ག་ལེ་ག་ལེ་ད་བོད་པ་ཕྱི་ཟླ་གཉིས་པའི་ལ་ཨ་ནི་ཁོང་བོད་པ་མང་པོ་ཞིག་ད་ཕྱི་ཟླ་གཉིས་པ་དང་དེ་ལོ་གསར་ཚར་བྱས་ཨ་ནི་ལོ་གསར་ཡིན་ཡོད་དེ་ཨ་ནི་རྦད་ཁོ་རང་བོད་པ་མང་པོ་ཞེ་པོ་ཅིག་ད་ཉོ་ག་སླེབས་སོང་། རྦད་ཁོ་རང་ད་དུང་སྐྱིད་སྡུག་ཁ་ཤས་ནས་ཁོ་རང་ཚོ་ད་ཕལ་ཆེར་ཁོ་རང་ཚོ་ནང་ལོགས་ད་ནང་ཁུལ་ནང་ལ་ད་ཕལ་ཆེར་དཀའ་མོ་བྱུང་དགོས་ས་རེད། ད་ང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་འདྲ་ཞིག་བྱུང་ཡིན་པ་ཕལ་ཆེར་བྱུང་དགོས་ས་རེད། མང་ཚོགས་ད་དཔེ་ཡག་པོ་རེད་ཤག་ཚང་མ་ལ་དངོས་གནས་ད་དེ་དངོས་གནས་ཁོ་རང་ལས་འགུལ་དེ་དཔེ་ཡག་པོ་རེད་ཤག་དེ་ཁོང་ཚོ་དེ་ཁ་ལོ་ད་དཔེ་ཁོ་རང་དེ་ལས་འགུལ་དེ་དངོས་གནས་བསམ་བློ་བཏང་ཡ་དེ་དངོས་གནས་དེ་ད་སོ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 འི་རྐང་པ་ལངས་ཡ་དེ་དངོས་གནས་དཔེ་ཡག་པོ་རེད་ཤག་ང་ཚོ་མོག་མོག་ཟ་ཡ་ཞིག་རག་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ཞལ་འདེབས་དེ་རག་འགྲོ་གི་འདུག་གཙོ་བོ་དེ་ཞལ་འདེབས་དེ་ད་འགྲོ་སོང་ཚང་མ་བཏང་ཚར་བྱས་ད་ཁེ་བཟང་བྱས་རེད་བ། ཁེ་བཟང་དེ་ད་100%ཁོ་རང་སློབ་གྲྭ་ཕྲུ་གུ་ལ་འགྲོ་གི་ཡོད་དུས་ཨ་ནི་དེ་ད་འདི་གཅིག་པུ་ཁོང་ཚོ་དཔེ་ཁོ་རང་ཚོ་ད་ཡི་ད་ད་ཡི་ཁོ་རང་ཚོ་ད་དེ་འདི་གི་ད་ཧང་སང་ཡ་གི་རེད་ལབ་ནས་ཁོ་རང་ཚོ་ད་དཔེ་ཁོ་རང་འདི་ཐོག་ལ་ད་དངོས་གནས་དཔེ་ཁོ་རང་ཚོ་དགའ་པོ་ཆགས་བྱས་ད་དཔེ་ཁོ་རང་རྒྱབ་སྐྱོར་གནང་གི་འདུག་ལགས་སེ། དོན་གྲུབ་ལགས་ཀྱིས་ད་ལྟ་འདི་རྫ་དམར་དང་ཨ་ནི་སྦྱིན་བདག་གི་ཅིག་གི་གཙོ་བོ་འདི་ད་ཅིག་གི་རོགས་ཕན་གནང་ཡ་ཆེད་དུ་རོགས་ཕན་འདི་ཅིག་གི་རོགས་ཕན་འཕར་མ་ད་འདི་སློབ་ཕྲུག་གནང་བཞིན་པ་དང་ཨ་ནི་གཞན་པ་མཐོ་སློབ་ཁག་ལ་ཡ་ཅིག་སློབ་གྲྭ་འགྲོ་བཞིན་པ་དེ་ཚོ་ཨ་ནི་ཏོག་ཙམ་རོགས་སྐྱོར་འཕར་མ་གནང་མཁན་ཞིག་རེད་ཤག་ཨ་ནི་དངོས་གནས་ཀྱི་ཅིག་སློབ་ཕྲུག་དཀའ་ངལ་ཡོད་མཁན་དེ་ཚོ་ཨ་ནི་འདི་གདམ་གནང་ཡ་དེ་ག་རེ་ཞིག་གདམ་གནང་གི་ཡོད་རེད། འདི་དོན་གྲུབ་ལགས་ཁྱེད་རང་གདམ་གནང་གི་ཡོད་རེད་པས། ཡང་ཅིག་གཞན་པ་དེ་རེ་གདམ་གནང་ཅང་ཁྱེད་རང་ལ་ཡ་ཅིག་གི་ཏོག་ཙམ་རྩིས་སྤྲོད་གནང་གི་ཡོད་རེད། ད་གང་ལྟར་ང་རང་དེ་ད་ང་རང་མི་གཅིག་རེད་བ། དེ་འདུག་བྱས་ང་རང་ཕ་གི་རོགས་སྐྱོར་ང་རང་གི་ད་ང་རང་གི་དེ་ཕྱག་རོགས་གནང་མཁན་ཉི་མ་དབྱངས་ཅན་ལགས་རྒྱ་གར་བྱས་མོ་ཨ་ནི་ཕུན་ཚོགས་ལགས་ཕ་གི་ནེ་པཱལ་བྱས་ཨ་ནི་བལ་ཡུལ་བྱས་རེད་བ། ཨ་ནི་ཁ་ད་ག་དེ་ང་ཚོ་ད་ཡིད་ཆེས་འགྲོ་གི་རེད་བ། ད་ད་ཞིབ་འཇུག་ད་ ད་ལྟ་ཞིབ་འཇུག་ཞེ་པོ་ཞེ་པོ་ད་ཡང་ད་བྱེད་མ་མྱོང་རེད་བ། བྱེད་ཀྱི་མེད། གང་ཡིན་ན་ཕྲུ་གུ་ཚོ་སྙིང་རྗེ་ཡང་ཅིག་ཞིབ་འཇུག་མང་པོ་ར་བྱེད་ན་ཡང་ཁོ་རང་ཚོ་སྙིང་རྗེ་རེད་རེད་རེད། དུས་ཚོད་ར་ཞིག་མི་འདུག་འདི་ད་ང་ཚོ་ཡིད་ཆེས་ལ་རང་འགྲོ་བྱེད་ཀྱི་ཡོད། གཅིག་བྱས། གཉིས་པ་དེ་དེང་སང་ཕྲུ་གུ་ཚོ་ད་སྔོན་མ་ང་ཧ་གོ་མེད། དེང་སང་ད་ཕྲུ་གུ་མང་ཆེ་ད་གང་ཚེ་འདི་འདུག་བ། གང་ཚེ་ཁོ་རང་ཚོ་ད་སློབ་ཡོན་རག་འགྲོ་གི་འདུག་བ། ལགས་རེད་ལགས་རེད། སློབ་ཡོན་མ་རག་གི་ཉུང་ཉུང་རེད་ཤག་ད་དཔེ་ཤུགས་ཆེ་ལ་རག་གི་འདུག་ཤེས་རིག་ལས་ཁུངས་ནས་བྱས། ཨ་ནི་ག་འདྲ་ཆེན་པོ་རེད། ཨ་ནི་ད་དེ་TCPC ལགས་རེད། ཁོང་གིས་ཕྲུ་གུ་མང་པོ་ཞིག་ད་རོགས་སྐྱོར་གནང་གི་འདུག་སློབ་ཡོན་གནང་གི་འདུག་ཨ། ལགས་རེད། ཨ་ནི་དཔེ་ཡག་པོ་རེད། ཨ་ནི་བཀའ་དྲིན་ཆེ། ཨ་ནི་དེ་ད་ལྟ་དེ་Dalai Lama Trust ལབ་དགོས་རེད། ད་ལྟ་དེ་ཡང་ཀིརྟི་དགོན་པ་ལ་ཡང་ཁ་སང་ཞིག་གོ་སོང་། དེ་ཀིརྟི་མོ་ནེ་སི་ཊི་རི་གི་ཡང་ཅིག་རོགས་སྐྱོར་གནང་གི་ཡོད་ས་རེད། ལགས། ཡང་སྐོར་ད་གང་ལྟར་སློབ་ཡོན་གནང་གི་མང་པོ་ཞིག་འདུག་ད། དེ་འདྲའི་ཅིག་གི་ཨ་ནི་མང་པོ་ཅིག་གནང་གི་ཡོད་ས་རེད། ཨ་ནི་ད་དུང་ཁོང་ཚོ་འདང་གི་མི་འདུག་བ་སྙིང་རྗེ། ཨ་ནི་བལ་ཡུལ་ལ་ནས་རེད། ཨ་ནི་Himalayan Swiss Foundation ལ་ཅིག་འདུག་བ། དེ་བྱས་ད་དུང་སློབ་ཡོན་རག་ན་རེད། ད་དུང་འདང་གི་མི་འདུག་བ་སྙིང་རྗེ། ལགས་རེད་ལགས་རེད། ད་ང་ཚོ་བུ་མོ་ཅིག་ཡོད་ས་རེད། ཕལ་ཆེར་སྐད་ཆ་ཞིག་འདི་གོ་ཡ་ཞིག་འདུག་མོ་རང་སློབ་ཡོན་རག་པ་རེད། སློབ་ཡོན་རག་རེད་དེ་སློབ་ཡོན་དེ་གི་སྨན་ཞབས་དེ་འདང་གི་མེད་དུས་མོ་རང་སྐྲ་ཁང་ལ་འཛུལ་བ་རེད་ཟེར་འདི་སྐད་ཆ་འདུག་བ། ད་སྐྲ་ཁང་དེ་ག་ཟེར་དེ་སྐྲ་བཟོ་ཡ་ད་དེ་འདྲའི་ནང་ན་འདི་འདྲའི་ཅིག་གི་ད་ལས་འགུལ་ཆེད་ལས་གནང་ཡ་ཁོ་རང་དེ་ནས་འཛུལ་བ་རེད། གང་ཞེ་ན་པེ་ཤ་འདང་གི་མ་རེད། མོ་རང་སློབ་སྦྱོང་དཔེ་ཡག་པོ་དེ་འདྲའི་འདྲ་བོ་ད་གནས་ཚུལ་གོ་དུས་ད་ཨ་ནི་སོ་སོའི་ནང་ཚོར་བ་ཨ་ཙི་ད་དཀོན་མཆོག་དོན་ཅིག་བྱེད་ན་མ་བྱེད་འགྲིག་གི་མི་འདུག་བསམ་བྱས་ཨ་འདི་འདྲ་བོ་ཅིག་ཚོར་བ་སླེབས་སོང་། ད་སྤྱིར་བཏང་ནས་ང་ཚོ་ཞིབ་འཇུག་ཆུང་ཆུང་བྱེད་ཀྱི་མེད། ཡིན་ན་ང་ཚོ་ཡིད་ཆེས་ལ་རང་འགྲོ་གི་ཡོད། ཨ་ནི་དོན་གྲུབ་ལགས། ད་འདི་ད་ད་ལྟའི་ཆར་ཡ་ཅིག་ཨ་མི་རི་ཀ་རེད། ད་ག་ནང་བཞིན་པ་ཁེ་ན་ཌ། ད་བོད་ཡུ་རོབ་ཁུལ་ལྟ་བུ་ལ་ད་བོད་མི་བཙན་བྱོལ་བ་མང་པོ་ཞིག་ཕེབས་ཡོད་རེད། ད་མང་པོ་ཅིག་གི་གནས་སྟངས་ནི་ད་བོད་སྔར་དང་མ་འདྲ་ཡི་ད་དེང་སང་ཡག་པོ་ཆགས་བསྡད་ཡོད་རེད། ད་ཁྱེད་རང་གིས་གཟིགས་ན་ཨ་ནི་ད་དེ་ད་བཙན་བྱོལ་ད་ལྟ་ང་ཚོ་ཕ་གི་དེ་རྒྱ་གར་རེད། ད་ག་ནང་བཞིན་པ་ད་འབྲུག་བལ་ཡུལ་ལྟ་བུ་ད་ལྟའི་གི་བོད་པ་བོད་དངོས་གནས་ཀྱི་བོད་ཁོ་རང་ཉམ་ཐག་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཚོའི་གི་ཆེད་དུ་ཨ་ནི་བོད་ཁོ་རང་ད་ཕྱི་རྒྱལ་ཁག་ཡོད་རྒྱུ་བོད་མི་དེ་ཚོ་ཅིག་གལ་སྲིད་གནང་འདོད་ཡོད་པ་རེད་བྱས་ན་ད་དེ་ག་འདྲ་ག་འདྲ་གནང་ན་ཡག་ག་རེད་དགོངས་ཀྱི་ཡོད་ཡིན་ན་ཁྱེད་རང་གིས། ཕྱི་རྒྱལ་ཨ་རི་གྲོང་ཁྱེར་ཨ་རི་རང་ཕྱི་རྒྱལ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་ཅིག་ལས་སླ་པོ་རེད་ཤག་ང་རང་ཚོ་ང་ལ་བཏང་ན་འགྲིག་གི་རེད། ཡང་ངེད་ཀྱི་ད་ལྟ་དེ་ངེད་ཀྱི་གཙོ་བོ་དམིགས་ཡུལ་ག་རེ་ན་ཁོ་རང་ཚོ་ཤར་རྒྱག་ཐད་ཀར་ཐད་ཀར་འབྲེལ་བ་བྱས་ན་ཡག་ཤོས་མཐོང་གི་འདུག་མི་འདུག་དཔེ་ཆ་ད་ང་ལ་ངོ་དེབ་ཕྲུ་གུ་ཅིག་ཡོད་པ་ན་ད་ཕྲུ་གུ་འདྲ་ཞིག་འདུག་རོགས། ངའི་ངོ་དེབ་ལ་བཞག་བྱས་མོ་རང་མིང་འདི་རེད་ཤག་ཁོ་རང་མིང་འདི་རེད་ཤག་ཁོ་རང་གི་དེ་སློབ་ཡོན་འདི་རག་གི་འདུག་ན་འདི་འདང་གི་མི་འདུག་འདི་མ་འདང་ཡིན་དེ་ག་ནས་ཡང་འདི་དུམ་བུ་གཉིས་གསུམ་བཏང་བྱས་ཨ་ཙི་འདི་ཁ་ལག་ཟ་ཡ་རེད་ཤག་འདི་ག་ཟེར་བ་ད་དེབ་ཉོ་ཡ་རེད་ཤག་དེ་འདྲ་བྱས་ད་དུམ་བུ་རེ་བཏང་བྱས་ཨ་ནི་འདི་ཐོག་ལ་འདྲ་འགྲོ་གི་ཡོད་བ། ཨ་ནི་དེ་འདྲ་བྱས་ད་ཁོ་རང་ཚོ་འདྲ་ཐད་ཀར་ཐད་ཀར་ཅིག་བཏང་ཤེས་ན་ཡག་པོ་འདུག་བཏང་ས་དེ་ཁོ་རང་ཚོ་ཤོག་གུ་མེད་པ་ཡིན་ན་ཁོ་རང་ཚོ་ད་དེ་ད་རྒྱ་གར་ལ་ཨ་དྷར་ཀར་ལབ་ཡ་ཞིག་འདུག་བ། ལགས་རེད། དེ་འདྲ་ཤོག་གུ་མེད་པ་ཡིན་ན་ཨ་ནི་ཉི་མ་དབྱངས་ཅན་ལགས་ཀྱིས་བཏང་ལབ་ཀྱི་ཡོད་རེད་བ། ལགས་སོ། ཨ་ནི་ཤོག་གུ་ཡོད་པ་ན་ཁོ་རང་ཤར་རྒྱག་ཕ་གིར་ཐད་ཀར་བཏང་ན་དཔེ་ཡག་པོ་ཡོང་གི་འདུག་ད་ལྟ་ཁ་ཤས་བཏང་བཞག་འདིར་ང་ཚོ་སྒྲོལ་དཀར་བཟང་མོ་ཟེར་མོ་རང་དེ་བོད་ནས་ལ་ཡོད་རེད་ཤག་བོད་ནས་སྤུ་རང་ཟེར་ས་ཆ་ཨ་མོ་རང་དེ་སྒོར་མོ་1000་ཞིག་མ་བཏང་བྱས་ང་ཚོ་དེ་ཁ་ཟས་དང་མོག་མོག་མཉམ་དུ་དེ་ལས་འགུལ་སྤེལ་བྱས་སྒོར་མོ་1000་ཞིག་རག་པ་རེད། ད་དོན་དུ་ལ་ལའང་ད་ངས་འགྲོ་དགོས་ད་རང་ཡིན། ད་དེ་མ་ཡིན་པའི་ཡང་ཁྱེད་རང་ཅིག་གཞན་པ་ཅིག་སྣོན་པ་དེ་འདྲ་ཅིག་གསུང་དགོས་དེ་འདྲ་གལ་ཡོད་ཡིན་ན། ད་སྤྱིར་བཏང་ནི་ད་མོག་མོག་དེ་ལས་འགུལ་མོག་མོག་བཙོང་ཡ་དེ་ལས་འགུལ་དེ་ད་ལབ་ན་རེད་མ་ལབ་ན་རེད། ད་ག་དེ་མི་མང་རང་རེད། ནིའུ་ཡོག་གི་མི་མང་གི་རང་རྒྱབ་སྐྱོར་རེད། གལ་སྲིད་མི་མང་གི་རྒྱབ་སྐྱོར་མ་བྱས་པ་ཡིན་ན་མོག་མོག་དེ་ལས་འགུལ་མཚམས་བཞག་ཡ་རེད། ད་ད་ལྟ་བར་དུ་མི་མང་ཡག་པོ་འགྲོ་ཐུབ་ཀྱི་འདུག་དེ་ལ་སྐྱིད་སྡུག་ཁོ་རང་སྐྱིད་སྡུག་མང་པོ་བྱོས། སྐྱིད་སྡུག་10-15་ཡོད་རེད། ཚང་མ་ལོག་གི་ཚོགས་གཙོ་ཁོ་རང་ཚོ་ཚང་མ་ལོག་གི་ཅིག་གྲོས་བསྡུར་བྱེད་བྱས་ཁོ་རང་ཚོ་ཚང་མ་ལོག་དེ་འདྲ་ད་དེ་ཀུན་སྤྱོད་སུ་ང་ཚོ་དཔེ་ལས་འགུལ་ཡག་པོ་རེད་ཤག་ང་ཚོ་ཡར་རྒྱས་གནང་དགོས་འདུག་དེ་ང་ཚོ་ཕྱག་རོགས་བྱེད་དགོས་འདུག་ཁྱེད་རང་ཚོ་སྐྱིད་སྡུག་ནི་མི་རེ་རེ་གི་འདྲ་ཅིག་ཕེབས་བྱས། སྐྱིད་སྡུག་གི་མི་རེ་རེ་ཅིག་ཕེབས་བྱས་ད་ང་ཚོ་ག་རེ་ར་བྱེད་དགོས་རེད། ང་ཚོ་ད་མཉམ་རུབ་བྱེད་བྱས་འདི་ཡར་རྒྱས་ག་རེ་བཏང་བ་རེད། པེ་ཤ་ག་ཚོད་མང་ང་རག་པ་ན་ང་ཚོ་སློབ་ཡོན་ལ་སློབ་གྲྭ་ཕྲུ་གུ་ལ་ཕན་ཐོགས་ཀྱི་འདུག་ཟེར་བ། དེ་ཡིན་དུས་ཨ་ནི་དེ་འདྲ་འདྲ་བོ་ཅིག་གནང་བ་ཡིན་ན་དངོས་གནས་དཔེ་ཕན་ཐོགས་ས་རེད་བསམ་གྱི་འདུག་ར་ཡ། ཨ་ནི་དེ་འདྲ་སྤྱི་བཏང་ད་སྤྱི་བཏང་དེ་ཕ་གི་ད་ཁྱེད་རང་ཚོ་ངས་ག་རེ་ལབ་ཡིན་ལབ་ན་ཅིག་གུང་སེང་འདྲ་བོ་ཅིག་འགྲོ་བ་ཡིན་ན་རེད། ད་ས་ཆ་ག་ས་ག་འགྲོ་དགོས་རེད། སྐྱིད་སྡུག་བཏང་དགོས་རེད། ཡིན་ན་ཡང་གཞིས་ཆགས་སོ་སོ་གཞིས་ཆགས་གཅིག་པུ་མིན་པ་བྱས་གཞིས་ཆགས་གཞན་པ་ལ་སྐོར་ར་རྒྱག་རོགས་གྱིས། ལགས་རེད་ལགས་རེད། རྒྱ་གར་ལ་བོད་པ་ཡོད་ན་སྐུ་མཁྱེན་བལ་ཡུལ་ལ་འགྲོ་རོགས་གྱིས། བལ་ཡུལ་ས་ཆ་འགྲོ་སྟངས་ལ་ཡང་འགྲོ་རོགས་གྱིས། ཕྱི་རོགས་ལ་ཡང་འགྲོ་རོགས་གྱིས། བཀྲ་ཤིས་གླིང་། བྱམས་པ་གླིང་། ག་རེ་ཟེར་དགོས་རེད། མ་ནང་ས་ཆ་མ་ནང་ས་མཚམས་དེ་འདྲ་ལ་ས་ཆ་ཕེབས་རོགས་གྱིས། བལྟས་ཤིག་སོ་སོའི་མིག་ནས་དངོས་སུ་བལྟས་དང་ཤ་ཞེན་སླེབས་ཀྱི་དང་དངོས་གནས་འདས་སོ། ཨ་ནི་བལ་ཡུལ་ཁྱེད་རང་ཚོ་བོད་པ་ཡིན་ན་རེད་བྱས་རྒྱ་གར་ལ་ཕེབས་བྱས་ཁོང་ཚོའི་གཞིས་ཆགས་ད་ལྟ་སྤོན་ཊ་ལབ་ཡ་དང་ད་ལྟ་བསྟན་འཛིན་སྒང་ལབ་ཡ་མང་པོ་འདུག་གཞིས་ཆགས་མང་པོ་ཞིག་འདུག་ཕེབས། ཨ་ནི་ཕར་ཚུར་ཕེབས་རེས་ཚེ་འདི་ན་ཨ་ནི་སོ་སོ་གི་བོད་པ་སྤྱི་ཡོངས་དེ་ཤ་ཞེན་དེ་སླེབས་ཀྱི་རེད་བསམ་གྱི་འདུག་དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་རྒྱ་གར་དང་འབྲུག་ཨ་ནི་བལ་ཡུལ་གསུམ་གྱི་ནང་ལ་ཡ་ཨ་ནི་བོད་པའི་སློབ་ཕྲུག་ཚོ་ལ་ཡ་ཨ་ནི་རོགས་ཕན་གནང་མཁན་དོན་གྲུབ་རྡོ་རྗེ་ལགས་ཡིན། དོན་གྲུབ་རྡོ་རྗེ་ལགས་ང་ཚོ་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།